འདི་བརྙན་ཐུང་འདི་མི་འདུག་ཀྲུ་ཀྲིང་གི་ཅིག་མཐའ་མ་འགྲོ་ཆགས་ཀྱི་འདུག་འདིའི་རྗེས་ལ་ཡང་ང་ཚོ་ས་ཆ་ཅིག་ལ་འགྲོ་གི་རེད། སྔོན་མ་ནས་ལབ་བསྡད་ཡོད་རེད། ས་ཆ་སྐྱིད་པོ་ཅིག་ལ་འགྲོ་གི་རེད། ཨ་ནི་ཁྱེད་ཚོ་stay tune བྱེད་རོགས་གྱིས། ཨ་ནི་ཡ། ཚང་མ་ལ་ཚེ་རིང་། བོད་རྒྱལ་ལོ། ཐོག་མ་དེ་ཚང་མ་འཚམས་བཀྲ་ཤིས་བདེ་ལེགས། ད་ད་རེས་ངེད་ཀྱི་བརྙན་ཐུང་དེ་ག་རེ་ག་ཡིན་ལབ་ན། ང་ཚོ་དེ་ཀྲུ་ཀྲིང་ལ་ད་ཉི་མ་མཐའ་མ་འགྲོ་ཆགས་འདུག་རོ། ཨ་ནི་དེ་འདྲ་སོང་ཙང་གནམ་གཤིས་བསིལ་འདུག་རོ། གནམ་གཤིས་བསིལ། ལམ་ཁ་ཚང་མ་བཟོས་ཚར་པོ་ར་བྱེད་ཚར་ཤག་ཨ་ནི་ལམ་ཁ་བཟོས་ཤག་མིན་ས་ད་ལམ་ཁ་བཟོས་འདུག་ལ་སོང་། འོན་ཏེ་ང་ཚོ་ད་རེས་འགྲོ་མེད། ཨ་ནི་ཡ་ཨ་ནི་རྗེས་ལ་འགྲོ་ཡ་བྱེད་ཡིན་པ། སང་ཉིན་འགྲོ་ཡ་བྱེད་ཡིན། ག་རི་རག་སོང་། ཨ་ནི་ཡ་ད་ད་རེས་ལགས་ཟིན་དུས་ཨ་ནི་ཁྱོད་ཚོ་ལ་ངེད་ཀྱི་སྔོན་མ་ངས་ས་ཆ་ཅིག་སྐྱོང་བ་ལ་ཡིན་པ། ད་དེ་ལ་ཆུ་རྐྱལ་ས་ཡོད་ན་མེད་ན། ཉི་མ་ཚ་བོ་ཤར་བསྡད་དུས་མི་འདུག་ད་དེ་ལ་ད་སྤུ་གུ་ཡང་སེར་འདི་ཚོ་ད་དེ་ལ་བི་ཡར་འགྲོ་ཁྱི། ཨ་ནི་ཅིལ་བྱེད་ས་འགྲོ། པིག་ནིག་བཏང་ས་འགྲོ། ས་ཆ་དེ་ལ་རེད་རོ། ཨ་ནི་ས་ཆ་ག་འདྲ་ཡོད་མེད་ནི་ངས་ཁྱོད་ཚོ་སྟོན་ཆོག་ཅི། བད་གང་ང་ལ་འགྲོ་ཡ་མེད། གང་ང་ལ་ས་ཆ་དཔེ་སྐྱིད་པོ་རེད་ཡ། འོན་ཏེ་ལ་ཡང་ང་ཚོ་འགྲོ་ཡ་མེད། ཁ་ཅིག་ན་ང་ཚོ་མཉམ་དུ་དེ་དེར་སྤུ་གུ་ཡོད་ཡ། སྤུ་གུ་ཡོད་དུས་ཡ་སྤུ་གུ་ཕར་ཆུ་རྐྱལ་ཐུབ་མ་རེད། དེ་འདྲ་སོང་ཙང་ང་ཚོ་ཆུ་རྐྱལ་ས་ཕྱིན་གྱི། ད་དེ་ལ་ནང་མི་ཕེ་མི་ལི་ཚོ་བསྡད་ས་ཅིག་ཡོད་ར། ས་ཆ་འོ་ནི་ཁྱོད་ཚོ་སྟོན་ཆོག་ཅི་ཡ། ཚང་མ་ལ་སྤྲོ་ཡོད་རེ་བ་ཡོད། འོ་ལགས་སོ། ཉི་མ་ཡོད་ཚ་བོ། ད་ཉི་མ་དང་པོ་ཉི་མ་ཡོད་ཡག་པོ་ཤར་སོང་། ད་དེ་རིང་ཉི་མ་གཉིས་པ་རེད་རོ། ཨ་ནི་འདི་ཉི་མ་ཤར་ན་ཡག་ཧོན་ཏོར་ཚ་བོ་ཡོད་ད། གནམ་གཤིས་ཧོན་ཏོར་ཚ་བོ། ས་ཆ་དེ་ཉག་ཅིག་པོ་ཡོད་ད། འདི་ལས་སླ་པོ་ཡོད་མ་རེད་ད། कुछ पानी के लिए कुछ खोना पड़ता है ལུས་ད། ཨ་མ་གི་ཆུ་གྲང་། ཡ། ཨ་ནི། ཡ་ད་དེ་ལ་ང་ཚོ་སྐྱེ་ཟླ་བ་གཉིས་ཆགས་སྲིད་ཀྱི་ཧ་ལམ། ང་རང་གཉིས་ཀྱི་ཅིག་གུང་སེང་ཅིག་ཡོད་རོ། དེ་ལ་ཟླ་བ་གཉིས་ཆགས་སོང་། ཨ་ཙི་ཀི། ཝ་ཀི་ཚེར་མ་ཞུ་འདི་གི། ལ་ང་ལྷོང་དང་། ཧེ་ག Oh my god. མི་ཡོད་མང་པོ་དང་། པིག་ནིག་བཏང་འདུག་ཨ་མ་ཀྱེ། མི་ཞུ་ལེ་དེ་སུང་ཡོད་ཁོང་ཚོ་ཡ། དེ་ལ་པར་ཊི་བཏང་འདུག་རོ་ཁོང་ཚོ། ད་ང་ཚོ་དེ་དེ་རག་ས་མ་རེད་ཡ། རོ་ཨ་ནི་ང་ཚོ་གང་འགྲོ་བྱས་ཡིན་གྱི་ཕ་ནི་མི་འདུག་ང་ཚོ་གང་འགྲོ་ཤོག་ར། སོ་རམ་འདི་ནས་འགྲོ། དེ་ལ་སྤུ་གུ་ནི་འདི་དེ་ཤ། ཡང་འདི་འགྲོ་ཐུབ་ས་འགྲོ། ང་ཚོ་ཕ་ནས་འགྲོ་དུས་མི་འདུག་འདིར་ས་ཆ་སྐྱིད་པོ་ཅིག་ཡོད་ལ་སོ། དེ་ཚང་མ་འདིར་ཤོག་ཁར་ས། སྦུག་ཆ་ཚ་ཞིག་ལྷོ་པ་སྤུན་ཡིན་ན་ད་ང་ཚོ་སྤུན་ཡིན་ན་ཡོ། ང་ཚོ་མི་ཡིན་ན་ཡོ། དེ་ས་ཆ་ཚང་མ་དེ་ཁོང་ཚོ་གི་གཟིམ་ས་ཤག་ལས་ཤོག་ཡ་ད་ང་ཚོ་དེར་སླེབས་པ། ས་ཆ་དེ་ཞིག་ཡོད་ཡང་གཞན་པ་ཅིག་ཆུ་རྐྱལ་ས་སི་པོཊ་གཞན་པ་ཅིག་དེ་ད་དུང་དེ་གང་གང་གང་འགྲོ་ན་ཡོད་རེད་ད། ཆུ་རྐྱལ་ས་མང་པོ་རེད་ད། ཆུ་མིག་རུ་མཐོང་ཟེར་ཡ་ལ་ང་དེ་ཟེར་ཡ་སི་ལིབ་རི་བྱེད་རོ། ཡ་འོན་ཏེ་གི། ད་དེ་ལ་ཡང་ཆུ་རྐྱལ་ས་སི་པོཊ་ཆུང་ཆུང་ཅིག་ཡོད་རེད་ཡ། ད་ག་རང་ང་ཚོ་སྦག་སྦག་གང་བཞག་སོང་། ད་ག་རང་གི་བར་ལ་འདི། ཡ་ནི། ད་ང་ཚོ་དེ་ལ་སྡེ་བ་གཡས་གཡོན་ལ་ཡང་སི་པོཊ་ཡོད་ས་རེད་ཡ། འོན་ཏེ་ལ་རྒྱལ་ཕྱིན་པ། ཡེས། ཡ་ཆ། དེ་ཧ་གོ་ཟེར་ར་ས་ཆ། དེ་ས་ཆ་ཅི་འདྲ་ཟེར་ར། Perfect, perfect. ཨ་མ་གི་ཆུ་རྐྱལ་ས་ཡག་པོ་ཞིག་རག་ཟེར་ལ་ང་ཚོ། ལེ་ཉུང་རོགས་མེད་རོགས་ཟེར། དེ་དེ་དེ། དེ་ཡག་པོ་དང་ཆུ་རྐྱལ་ས། ང་ཚོ་དེ་ཆུ་རྐྱལ་ར་ཨ་ནི་ངས་ཁྱོད་ཚོ་སྟོན་གྱི་འདུག་ཆུ་རོ། ཆུ་དཔེ་དེ་ཤུགས་ཆེན་པོ་ཞུ་དུ་ག་རེ་ཡོད། ཨ་ཏུ་གང་པ་རེད། ཡང་ཧེ་ན་ར་ས། དོ་དེ་ནས་ལ་ང་དུ་རོ། ཤོག་ཨ་ཏི་ཀེ་ཏ། ད་དེ་མོ་དེ་ནས་སླེབས་སོང་། ཨ་ཏུ་དེ་གས་རེད། ཡ་ཨ་ནི་ཁྱེད་ཚོ་ཏིག་ཏིག་ཆུ་རོ་ཨ་མ་ལ་ས་ཆ་སྨྱོན་པ། We're ready to go now. འདི་ཚོ་རང་གོ་ཅི་མ་བཏང་འདི་ཤ། ཚོ་རམ། प्यास बुझाओ। Sonam, start this off. 200 དོ། 200 དོ། དང་པོ་དེ། སོ་ནམ། ཨ་ནི། ཆུ་ཡོད་གྲང་མོ་འདུག་ད། One, two. ཆུ་ཡོད་གྲང་མོ་སྐྱིད་པོ། Oh my God. ཆུ་ནང་སླེབས་རེད། ཨེ་ནར་ཇི་ཞིག་རག་ཨེ་ནར་ཇི། Oh my goodness. ཆུ་ཡོད་གྲང་མོ་ཡོད། ཆུ་ཡོད་ཀྱི། Oh my. Oh my God. ཨོ་ད་ལྟ་ཆུ་མཐོང་གི་ད་ཁྱོད་ཚོ། ངོ་མ་དཔེ་ཆུ་ཆུང་ཆུང་འདུག་ཡ། ང་ཚོ་དེ་ཚར་གཅིག་སླེབས་དུས་མི་འདུག་ཆུ་དཔེ་ཆུང་ཆུང་འདུག་ང་ཉོབ་ཤོར་དང་པོ་དེ་ལས། ད་སྲིད་པའི་ཨ་མ་གི་ཆུ་ཤུགས་དེ་འདུག་ཆུ་ཤུགས་ཆེ་ར། ཨོ་གཏིང་པའི་གཏིང་པའི་དེ་རིང་དུ་འགྲོ་ཤག་ངོ་མ་ཅི་ཤེས་ཡོ། ཨ་ནི། ཡ། ཆུ་གཙང་མ་ད་བཤད་མ་དགོས་ཤེས་རོ། ཨོ། ཆུ་གྲང་མོ་དེ་རུ་ནའོ་ཇུ་ཙ་ཅེ་ལ་གྲང་མོ་རུ་ལ་ཡ་ཇོ་ཨ་མ་འོན་ཏེ་རེད་ཤག་ཡེས། ད་དེ་རེད་ད། ས་མར་གི་དེ་ད་དེ་ཁར་ས་གཅིག་ངས་ཁ་སང་ཉི་མ་ང་དེ་ས་མཚམས་ལ་འགྲོ་དུས་ས་མཚམས་ལ་བོད་ས་མཚམས་རྒྱ་གླིང་ལ་ནི་ས་ཆ་ཅིག་ལ་འགྲོ་དུས་ཡང་པ་ཝ་ཊར་ཕོལ་མཐོང་སོང་ཨ་མ། དེ་ད་མ་མ་མི་ཡ་རེད་ཤག་ཆུ་ཡང་ལྕགས་པོ་ལྕགས་པོ་འདུག་ས་ནག་པོ་ནག་པོ་ཡོད་གཏིང་རིང་པོ་འདུག་ཡ་དེ་ཞེ་ངེ་རུ་ཇིབ་ལ་ཕར་སླེབས་རོ། ཡ། ཡ་ཡིན་པ་ཡིན་ན་ཆུ་ཡོད་གཙང་མ་རོ། ད་ད་ལྟ་དེ་ཨ་མ་གཅིག་པ་གཅིག་རྐྱང་། ད་དེ་ཀྲུ་ཀྲིང་དཔེ་ཉེ་བོ་ཡོད་རེད་ཨ། དེ་ནས་ཀྲུ་ཀྲིང་ཕྱི་ལོགས་ནས་མི་འདུག་ཀི་ལོ་མི་ཊར་1་འགྲོ་དགོས་ཡོད་ན་ཀི་ལོ་མི་ཊར་1་འགྲོ་དགོས་རེད། གཅིག་ཡིན་ན་གཅིག་དང་ཡང་རེད། ཡ་ཀི་ལོ་མི་ཊར་1་ལས་ཉུང་ཟེར་མིན་ན་གཅིག་འདྲ་རུ་ཡོད། སྦག་སྦག་དང་འགྲོ་ར་ལམ་སང་སླེབས་རེད་དེ་ལ། ད་དེ་ས་མར་ཁེལ་བྱེད་ས་ཡོད། འོན་ཏེ་ད་ཚ་བ་ཚིག་ན་དེ་ལ་ས་ཆ་དཔེ་ཡག་པོ་འདུག་ཡ་ཁྱེད་ཚོ་སྟོན་གོ་དྲན་སོང་ཧན་ཁྱེད་ཚོ་སྟོན་རག་སོང་ང་ར་སེམས་པ་དགའ་བོ་ཆགས་སོང་། ང་ཚོ་ས་དེ་སྒང་ལ་སྡོད་ཅིག་ས་སྒང་དེ་ལ་དྲི་མ་ཞེ་དྲག་ཡོད་མ་རེད་ཡ། ཡང་གྲང་མོ་ཞེ་དྲག་ཡོད་ཀྱི་ཡ། དེ་ལ་ཡག་པོ་བྱུང་སོང་། དེ་ལ་མོ་ཡི་འགྲོ་ལ་སོང་སྒང་ལ་སྒང་ལ་ད་སྙིང་རྗེ་ང་ཚོ་འུ་ཚོ་གི་ཁྲིད་ཡིན་པ། སྒང་ལ་ད་མ་ཤེས་ནས་ཁོ་ར་མི་ད་ཁོ་ར་ཕུལ་རེད་འདུག་ཨ་ནི། འདི་གང་གང་ལ་ཡང་གཅིག་ཡོད་རྒྱལ་ས་ཡོད་རེད། ད་ང་ཚོ་འདི་ནས་ཆུ་བརྒལ་ཚར་ངས་སྟོན་དགོས་ར། ང་ཚོ་ཕར་འགྲོ་ཡ་ད་མེད་འགྲོ་ཁ་ལོ་ཆུ་ད་བརྒལ་རང་རང་མ་སོང་ཁ་ཅིག་ན་འགྲོ། མོ་བརྒལ་ཤེས་ཀྱི་མ་རེད། ཨ་ནི་ཁོས་བརྒལ་ཤེས་ཀྱི་མ་རེད། ཆུ་གཏིང་རིང་པོ་རེད། ང་གཅིག་པོ་བརྒལ་ན་མ་ཐབས་མི་འདུག་འདི་ལས་མ་ང་ང་ཁྲིད་ར་དེ་ལ་ང་ཚོ་ཚང་མ་ཚ་ཡོད་ར། དེ་ཚོ་སྟོན་དགོས་ཡ། དངོས་གནས་ཅིག་ཡོད་ར། སྐྱིད་པོ་བཏང་ས་དངོས་གནས་དེ་འོང་ནས་ཀྱང་། Oh my God. དེ་ཚོ་ས་ཆ་དང་ཝའོ། དེ་དངོས་གནས་ཅི་འདྲ་འདུག་ཝ་དེ་ཁྲོམ་ག་དེ་ནས་ཁྲོམ་ག་དེ་ནས་ཁྲོམ་ག་གཏིང་རིང་པོ་མེད་ས་རེད་ཡ། ཡ་རྐང་པ་བརྡབ་པས་འཇོག་གི་འདུག No, no, no. འདི་ཆུ་ཞེ་དྲག་ཚ་ཤོས་ཡ་ད་དེ་ག་ས་ག་ཙམ་ཡིན་ད་ང་ཚོ་ད་ལྟ་ང་ཚོ་ཆུ་བརྒལ་ཚར་ཡིན་པ། ཨ་ནི་ད་གར་ས་གར་ས་དུག་ལོག་གྱོན་སྒང་ལ་འགྲོ་ཡིན་པ། ངས་ས་ཆ་ཅིག་སྟོན་འོང་ལ་སང་འོན་ཏེ་ཁྱེད་ཚོ་སྟོན་འོང་ར་མེན་ཅིག་ཡོད་ར། ད་ཆུ་བརྒལ་ས་གཙོ་བོ་ཅིག་ཡོད་ར། ད་འོན་ཏེ་ཆུ་དེ་གཏིང་རིང་པོ་རེད། ད་དེ་ལ་ཡང་གཏིང་རིང་པོ་འདུག་ད་དེ་ཁྱེད་རང་ང་ཚོ་ཆུ་བརྒལ་ས་སྒང་དེ་ད་ལྟ་དེ་རྒྱབ་ལ་ཆུང་ཆུང་ཅིག་འདུག་ང་ཚོ་ཆུ་བརྒལ་ས་དེ་དཔེ་ཆུང་ཆུང་ད་དེ་འདི་སྒང་དེ་དེ་བ་ལོས་ཆུང་འདུག་ཡ། ཡ། ཆུ་ཞེད་སྣང་ཚ་ཏོག་འདུག་རོ། ད་འདུག་རོ། ཡིན་ན་ངས་ཨོ་ཝར་ཀམ་བྱས་པ། ཕིའར་ཨོ་ཝར་ཀམ་བྱས། ཡོད་སྐྱིད་པོ་བྱུང་སོང་ཡ། ཡོད་ཞེད་སྣང་ཚ་ཏོག་སོང་ན། ཆུ་ཞེད་སྣང་ཚ་ཏོག་འདུག་རོ་ད་དུས། ཡིན་པ་ཡིན་ན། I did it, baby. སྙིང་ལྡིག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 ་བུ་མོ་ཁྱེད་རང་མཐོང་བ་ཙམ་གྱིས་ངའི་སྙིང་འདི་ལྡིག་ལྡིག་སྙིང་ལྡིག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 ་བུ་མོ་ཁྱེད་རང་མཐོང་བ་ཙམ་གྱིས་ངའི་སྙིང་འདི་ལྡིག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 ། ཡ་ད། ང་ཚོ་བཀྲུས་ཚར་སོང་། ཨ་མ་དེ་དུག་ལོག་བརྗེས་ཚར་ཡིན་པ། ཨ་ནི་དེ་ག་རེ་ཟ་སྒང་ལ་དེ་ས་ཆ་ཡང་ངས་ཆུ་གས་ས་ཅིག་འོང་སྟོན་ཐབས་བྱེད་ལ། ཡ་ད་ང་ཚོ་ལོག་འགྲོ་ཡ། ཨ་ཁྱེད་བེ་ཊི་རི་མི་འདུག་ཨ་ཡ། པ་ཝར་བེང་ཁྱེར་ཡོད་མ་ར། ཡ་ད་བེ་ཊི་རི་མི་འདུག་ད། ཕར་སྟོན་མི་འདུག་ཡ། ཨ་ནི་ཡ་ང་ཚོ་དེ་ཆུ་བརྒལ་ཡོད་མིན། དཔེ་སྐྱིད་པོ་བྱུང་སོང་། ད་ལོག་བསྡད་ཡ། དེ་མ་ང་ཚོ། དེ་མ་ང་སྒང་ཅིག་འགྲོ་དྲན་སོང་། ཨ་ནི། ཆུ་བརྒལ་ས་སྒང་ང་ལ་ཅིག་གྱུར། འོ་དེ་སྟོན་འོང་དྲན་སོང་། བེ་ཊི་རི་མི་འདུག་ཡ། ཨ་ནི་རྗེས་མ་བརྙན་ཐུང་ལ་མཇལ་འོ། འོ་ལོ་ངས་འོང་དུ་ཅིག་ལྟ་དུ་གཟིགས་དུ་རོ། ཚང་མ་དེར་པར་ཊི་དང་ལེར་སྤུ་གུ་ཚང་མ་ཡོད། ཡ་ད། སྤུ་གུ་ཡོད་མང་པོ་སླེབས་ཤག་དེ་ལ་ཡ། པར་ཊི་དང་ག་འགྲོ་དཔེ་མང་པོ་སླེབས་ཤག་ཡ། པ་རའི་ཝེ་སི་འགྲོ་མི་འདུག་ལ། ཡ་ཨོཕ་ཀོར་སི་ས་ཆ་འདི་སྐྱིད་པོ་ལ་ད། ཚང་མ་འཇུ་སི་པོཊ་རེ་རེ་འཇུ་དུ་ན་གོ་རེ་ས་ཆ་རོ། ང་ཚོ་ས་ཆ་ཡག་ཤོས་དེ་ར་དཀོན་མཆོག་གླིང་རོ། ཉི་མ་ང་ཚོ་འགྲོ་སྡོད་ཀྱི་ས་ཆ་ཅིག་ཡག་པོ་ཡོད་ཡོད་དྲན་གྱི་ཡོད་རོ། ཡིན་པས་ན་ད་རིང་ངས་ཁྱེད་ཚོ་སྟོན་རོ། ཨ་མ་ས་ཆ་ཡོད་ཡོད་སྐྱིད་པོ། ཡོད་ཡོད་སྐྱིད་པོ། ད་སྒང་ལ་ངས་གཅིག་སྟོན་བ་ལ་སོང་དེ་ཕ་ལོབ་རེད། ད་རིང་ང་ཚོ་ཆུ་བརྒལ་ས་ས་ཆ་རག་རྒྱུ་དེ་ཨ་མ་མ་མ། རོ་ཉོ། རོ། སྐྱིད་པོ་བྱུང་ཟེར། ཨ་མ་སྐྱིད། ད་ད་oh my god, view དེ་དེ་ཀ་ལར་ལྗང་གུ། ད་དེ་སྤུ་གུ་དཔེ་མང་པོ་སླེབས་ཏེ་ཆུ་བརྒལ་ག་ཡོད། ད་མཐོང་གི་ཡོད་ཀྱི། oh my god དེ། ཝ་ད། ཡ་ད། ང་ཚོ་ལོག་འགྲོའི་ནང་ལ་ཡོད། ཨ་ནི་ཡ་མ་གི་ཉི་མ་ཡོད། སོབ་སོབ་ཤར་རེད་བྱ། ས་སྟེང་གི་ཉི་མ་ཀ་རག་དེ་ཡ། ཉི་མ་ཀ་རག་དེ་ཡ། we don't like it ཡ། ད་ད་ད་ཡ་གཟུགས་པོ་རྒྱས་ས། oh my god། ཨ་ནི་དེ་བ་ལ་ཁོ་ཚོ་པར་ཊི་བཏང་དེ་ཤི་དེ། རྒྱ་གར་ལོ་པ་དང་ཨ་ནི་དཔེ་མང་པོ་སླེབས་ཤི་དེ་ལ་ཡོད། ཨ་ནི་སྒང་ས་ཆ་དེ་བས་གོ་ཨོ་ཀུ་པའི་ཆེ་ས་ཤ། ད་དུང་སྒང་མེན་ད་རྒྱལ་ས་བརྗོད་རོགས། འོ་ནི་ང་ཚོ་འགྲོ་དགོས་དྲན་ཏེ་ཡིན་པ། ཡིན་པ་ནི་ངས་ལབ་སོང་བེ་ཊི་རི་མི་འདུག་ཡ། བེ་ཊི་རི་གཉིས་ཁྱོད་གཉིས་ཆ་བེ་ཊི་རི་མི་འདུག་ཡ། ཡ་ཨན་ཕོར་ཅུ་ནེ་ཊི་ལི་ཁྱོད་ཚོ་སྟོན་རག་མ་སོང་། ཡ་ད་འདི་མ་འོངས་པ་རེད། ཡིན་པ་ནི་ད་ལྟ་ང་ཚོ་འགྲོ་གི་ས་ཆ་དེ་oh my god མ་མ་མི་ཡ། ཡ་ཡོད་སྐྱིད་པོ། ཡ་ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལ་གཟིགས་པ་དང་སྙིང་ཐག་པ་ཐུགས་རྗེ་ཆེ། ད་དེ་རིང་འདི་བརྙན་ཐུང་འདི་མི་འདུག་ཀྲུ་ཀྲིང་གི་མཐའ་མ་འགྲོ་ཆགས་ཀྱི་འདུག་འདིའི་རྗེས་ལ་ཡང་ང་ཚོ་ས་ཆ་ཅིག་ལ་འགྲོ་གི་རེད། སྔོན་མ་ནས་ལབ་བསྡད་ཡོད་རེད། ས་ཆ་སྐྱིད་པོ་ཅིག་ལ་འགྲོ་གི་རེད། ཨ་ནི་ཁྱོད་ཚོ་སི་ཊེ་ཊིའུན་བྱེད་རོགས་གྱིས། ཨ་ནི་ཡ། ཚང་མ་ལ་ཚེ་རིང་། བོད་རྒྱལ་ལོ།